ལོ་རྒྱུས་62པ་ཡི་ལེའུ་བཞི་པ། ད་ལྟ་ང་ཚོ་རིན་ཐང་ཅན་གྱི་ནོར་བུ་དང་མུ་ཏིག་གི་སྐོར་དཔེ་དེ་ལྟ་གི་ཡིན། ཡང་གཙོ་བོ་ཡེ་ཤུ་ཡིས་གསུངས་པ། དཀོན་མཆོག་གི་རྒྱལ་སྲིད་ནི་ཞིང་ཁ་ནང་དུ་སྦས་ཡོད་པའི་ནོར་བུ་རྩ་ཆེན་པོ་དང་འདྲའོ། མི་ཞིག་གིས་ནོར་བུ་དེ་རྙེད་པ་དང་ཡང་བསྐྱར་སྦས་ཏེ་དགའ་སྤྲོ་ངང་ནས་ཕྱིན་པ་རེད། ཁོང་ཕྱིན་པ་དང་རང་ལ་ཡོད་པའི་དངོས་པོ་ཐམས་ཅད་བཙོངས་ནས་ཞིང་ཁ་དེ་ཉོས་པ་རེད། ཡང་གཙོ་བོ་ཡེ་ཤུ་ཡིས་གསུངས་པ། དཀོན་མཆོག་གི་རྒྱལ་སྲིད་ནི་མུ་ཏིག་སྤུས་ལེགས་པོ་འཚོལ་མཁན་ཚོང་པ་ཞིག་དང་འདྲའོ། ཁོང་གིས་མུ་ཏིག་རྩ་ཆེན་པོ་ཞིག་མཐོང་བ་དང་ཕྱིན་ནས་རང་ལ་ཡོད་པ་དངོས་པོ་ཐམས་ཅད་བཙོངས་ནས་དེ་ཉོ་བ་རེད། ད་ལྟ་ངས་སྒྲུང་དེ་ཡི་གསལ་བཤད་བྱེད་ཀྱི་ཡིན། གལ་སྲིད་མི་སུ་ཞིག་གིས་གཙོ་བོ་ཡེ་ཤུ་ལ་དད་པ་བྱེད་པ་ཡིན་ན། ཁོང་ནི་བླ་ན་མེད་པའི་དཀོན་མཆོག་དང་མིའི་སྐྱབས་མགོན་ཡིན་པ་དེ་ཡིན་ཙང་དངོས་པོ་ཐམས་ཅད་ལས་ཁོང་གལ་ཆེ་ཤོས་ཡོད་པ་དེ་ལབ་ཀྱི་ཡོད།